བོད་ཀྱི་བརྙན་འཕྲིན་གྱི་བདུན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་24་དང་ཕྱི་ལོ་2026་ལོའི་ཟླ་བ་8་པའི་ཚེས་7་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་དབུ་བཞུགས་མཛད་ཡུལ་ལ་དྭགས་ཞི་བའི་ཚལ་གྱི་ཕོ་བྲང་དགེ་འཕེལ་གླིང་དུ་ཉིན་ལྟར་ཕྱི་ནང་གི་དད་ལྡན་མང་ཚོགས་ལ་ཐུགས་བརྩེ་བ་ཆེན་པོས་མང་མཇལ་བཀའ་དྲིན་སྩལ་བཞིན་ཡོད་པ་ལྟར། གཟའ་འཁོར་འདིའི་རེས་གཟའ་ཟླ་བ་ནས་པ་སངས་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་དང་ཧི་མ་ལའི་རི་རྒྱུད་ཀྱི་དད་ལྡན་པ་གཙོ་བོར་བྱས་པའི་ཕྱི་རྒྱལ་ཡུལ་གྲུ་འདྲ་མིན་གྱི་དད་ལྡན་པ་2000་ལྷག་ལ་མང་མཇལ་བཀའ་དྲིན་སྩལ་ཡོད་པ་རེད། མང་མཇལ་ཁྲོད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཚེ་ཡུན་དུ་བརྟན་རྒྱུའི་བཀའ་བཟང་ཕེབས་འདུག། སྐུ་ཚེ་ཡུན་རིང་བརྟན་པར་ཤོག། ཐུགས་རྗེ་ཆེ། ང་ཚོ་ཚེ་རིང་པོ་བསྡད་ཀྱི་རེད། གཞན་ཡང་མཇལ་ཁའི་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔེ་ཆ་ལྟ་ཀློག་གི་གནད་འགག་སྐོར་ལ་བཀའ་སློབ་འདི་ལྟར་ཕེབས་འདུག། དཔེ་ཆ་འདི་རེད། མི་ང་ཚོ་ལག་ལེན་ག་འདྲས་བཀལ་དགོས་ཡོད་པའི་དེ་འགྲེལ་བཤད་རྒྱག་དགོས་རེད་བ། དེ་ད་ཡག་པོ་ཞེ་དྲག་རེད། ལྟོས་ལྟོས་ལྟོས། ཕོ་མོ་ཕོ་མོ་ཕོ་མོ། ད་ལྟ་ང་རང་ཆ་བཞག་ན། ཆུང་ཆུང་སྒང་ནས་དཔེ་ཆ་ཟིན་ཤེས་པ་དེ་གིས་སོ་སོ་གཅིག་གི་མི་ཚེ་གཅིག་གི་ནང་གི་བསམ་བློ་གཏོང་སྟངས་དང་ཨ་ནི་ལག་ལེན་བཀལ་ཡ་དེ་འདྲ་ཤེས་ཀྱི་འདུག་བ། བྱས་ཙང་དཔེ་ཆ་ཀློག་ཡ་དང་དཔེ་ཆ་ཨ་ནི་ཚིག་མང་པོ་ཅིག་བློ་ལ་ཟིན་བྱ་དེ་གིས་ཕན་ཐོགས་ཞེ་དྲག་འདུག། ད་ག་ནང་བཞིན་མཇལ་ཁའི་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་ནས་རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་ལ་ཧུར་ཐག་གནང་དགོས་པའི་བཀའ་སློབ་ཕེབས་ཡོད་པ་མ་ཟད། བསྟན་པ་དང་འགྲོ་བའི་དོན་དུ་གང་ཉིད་ཀྱིས་ཐུགས་བསྐྱེད་གནང་བ་བཞིན་ཧི་མ་ལའི་རི་རྒྱུད་ཀྱི་དད་ལྡན་མང་ཚོགས་ནས་ཀྱང་ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་ཐོག་ལ་འབད་འབུངས་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། བྱས་ཙང་ཀ་ངས་ད་བསྟན་པ་དང་འགྲོ་བའི་དོན་དག་ལ་ཧུར་ཐག་པ་ད་ངས་བྱེད་ཀྱི་རེད། ང་རང་ཚང་མ་ལོ་ཕྱར་བ་གྲུ་འདེགས་བྱས་ནས་ཧུར་ཐག་པ་ད་བྱེད་ཤོག་ཨ། ཤེས་སོང་། ངས་འགོ་ཁྲིད་ཁྱེད་རང་ཚང་མ་ལོ་གི་ཨ་ནི་སངས་རྒྱས་པའི་ལྟ་གྲུབ་ཀྱི་ཆོས་ཉམས་ལེན་བྱེད་ཡ། ལྷག་པར་སྙིང་རྗེ་ཉམས་ལེན་བྱེད་ཡ་དེ་ཚང་མས་ཧུར་ཐག་བྱེད་ཤོག་ཨ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་ཉེ་ལམ་སྤྱི་ཟླ་7་པའི་ཚེས་1་ནས་ལག་བསྟར་འགོ་འཛུགས་དང་འབྲེལ། རྒྱལ་སྤྱིའི་སྤྱི་ཚོགས་ནས་འགྲོ་བ་མིའི་ཐོབ་ཐང་དང་རིག་གཞུང་སྣ་མང་གི་རང་བཞིན། ཆོས་དད་རང་དབང་། བོད་རྒྱའི་དཀའ་རྙོག་ཞི་བའི་ལམ་ནས་སེལ་རྒྱུར་རྒྱབ་སྐྱོར་ཡོང་བའི་ཡོངས་ཁྱབ་འབོད་སྐུལ་ཞིག་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གི་མཚན་ཐོག་ནས་རྒྱལ་སྤྱིའི་གཞུང་དང་གྲོས་ཚོགས་འཐུས་མི། མཉམ་འབྲེལ་རྒྱལ་ཚོགས། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཆོས་ལུགས་ཁག་གི་དབུ་ཁྲིད། བོད་དོན་རྒྱབ་སྐྱོར་བ་ཡོངས་ལ་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་བོད་དང་ལྷོ་སོག་ཡུ་གུར་སོགས་ཀྱི་མི་རིགས་རྣམས་ཀྱི་ངོ་བོ་རྩ་མེད་བཟོས་ཏེ་རྒྱ་རིགས་སུ་བསྒྱུར་རྒྱུ་དང་། རྒྱལ་མཚམས་ནས་བརྒལ་ཏེ་དྲག་གནོན་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་མཁན་ལ་ཛ་དྲག་གི་གདོང་ལེན་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། རྒྱ་ནག་དམར་གཞུང་གིས་ཨ་ནི་མཐུན་སྒྲིལ་དང་ཡར་རྒྱས་བག་གོན་བྱས་བྱས་ནས་ཨ་ནི་བོད་མི་རིགས་འདི་ཨ་ནི་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་དེ་ལ་ཡང་ཨ་ནི་འཛམ་གླིང་མི་མང་འདི་ཨ་ནི་འཛམ་གླིང་གི་རྒྱལ་ཁབ་ཀྱི་དབུ་ཁྲིད་རེད། རྒྱལ་ཁབ་ཀྱི་སྲིད་བྱུས་བཟོ་མཁན་རེད། དེ་གས་དེ་མགོ་འཁོར་རྒྱུ་མི་འདུག་ཟེར། ངོ་གདོང་ལ་བལྟས་པ་ཡིན་ན་དེ་མཐུན་སྒྲིལ་དང་ཡར་རྒྱས་ཀྱི་ཨ་ནི་རྣམ་པ་ཅིག་ཡོད་རེད་དེ། ཡིན་ནའི་གི་དེའི་ནང་ལོགས་ལ་ཡང་མར་འགྲོ་བའི་སྐབས་དེ་ལ་ཡང་ཨ་ནི་རྒྱ་ནག་ནང་ལ་ཡོད་པའི་གི་རྒྱ་མ་ཡིན་པའི་གི་ཨ་ནི་མི་རིགས་བོད། ཡུ་གུར། ཨ་ནི་སོག་པོ་དེ་གས་དང་བརྩིས་པའི་གི་རྒྱ་མ་ཡིན་པའི་གི་མི་རིགས་ཚང་མའི་གི་ཁྱད་ཆོས་དེ་གས་མེད་པ་བཟོ་ཡས་དེ་དང་། ཨ་ནི་དེ་གས་ཚང་མ་ལོ་རྒྱ་མི་རིགས་ལ་བསྒྱུར་ཡས་ཀྱི་ངན་བྱུས་ཅིག་ཡོད་པ་ཅིག་དེའི་ཐོག་ནས་ཨ་ནི་ནམ་ཡང་ཨ་ནི་མགོ་འཁོར་རྒྱུ་མི་འདུག་ཟེར་ཡས་དེ་ད་ལན་དང་པོ་དེ་རེད། གཉིས་པ་དེ་ལ་ཡང་ཨ་ནི་དེའི་གི་ཁྲིམས་དེ་གི་ཁྱབ་ཚད་དེ་བོད་གཅིག་པོ་ནང་ལ་ཡང་ཨ་ནི་ཁྱབ་ཀྱི་ཡོད་མ་རེད། ཁྲིམས་ཀྱི་ཁྱབ་ཚད་དེ་རྒྱ་ནག་མི་མང་གི་ཨ་ནི་ས་ཁོངས་ལས་བརྒལ་བྱས་བྱས་ཨ་ནི་རྒྱལ་མཚམས་བརྒལ་བའི་གི་ཨ་ནི་འཇིགས་གནོན་བྱེད་ཡས་ཀྱི་དེའི་ནང་ལོགས་ལ་ཡང་ཆ་རྐྱེན་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རང་དབང་ལུང་པའི་ནང་ལ་ཡོད་པའི་གི་བོད་མི་ཚོ་རེད། ད་ག་ནང་བཞིན་བོད་དང་ཨ་ནི་ཡུ་གུར་དང་སོག་པོ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་རེད། ད་ག་ནང་བཞིན་གྱི་ཨ་ནི་ཁྲིམས་རྩོད་པ་ཨ་ནི་ང་ཚོ་ལ་ཡང་རྒྱབ་སྐྱོར་བྱེད་མཁན་རེད། ཚང་མ་ལོག་ལ་ཡང་ཨ་ནི་ཅིག་རང་དབང་གི་ཐོག་ནས་གསར་འགྱུར་སྤེལ་མཁན་ཡན་ཆད་ལ་ཡང་ཨ་ནི་ ཁོ་ཚོའི་གི་མི་རིགས་རྩ་མེད་བཟོ་ཡས་ཀྱི་ཁྲིམས་དེ་ལ་ཡ་ཨ་ནི་མཐོང་ཆུང་བྱས་པ་དང་དེ་ལ་ཡ་བརྩི་བཀུར་མ་བྱས་པའི་གི་མིང་གི་ཐོག་ནས་ཨ་ནི་འདི་གས་དེ་ཁྲིམས་ཐོག་ལ་སྐྱེལ་གྱི་ཆ་རྐྱེན་ཡོད་བསྡད་པའི་གི་ཉེན་ཚབས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཞེས་ཞུ་ཡས་ཡིན། གསུམ་པ་དེ་ལ་ཡ་ཨ་ནི་འདི། ད་ལྟའི་གི་ཁྲིམས་འདི་མི་རིགས་རྩ་མེད་བཟོ་ཡས་ཀྱི་ཁྲིམས་འདི་ཨ་ནི་ག་ཟེར་རེད་ད། Cultural Revolution། ང་རང་ཚོའི་རིག་གནས་གསར་བརྗེ་དེ་རོ་ལངས་བརྒྱབ་པའི་བཟོ་འདྲ་ཅིག་དེའི་ནང་ལ་ཡ་ཨ་ནི་ཕ་མས་སྤུ་གུ་ལ་ཡ་ཨ་ནི་གསང་ཉུལ་བྱས་བྱས་སོ་ལྟ་བྱས་བྱས་ཕ་མས་བསླབ་བྱ་ག་རེ་རྒྱག་གི་འདུག་ཕ་མས་རྒྱ་ནག་གི་ཨ་ནི་སྲིད་བྱུས་དང་མཐུན་པའི་གི་ཨ་ནི་སྦྱོང་བརྡར་སྤྲད་ཀྱི་འདུག་མི་འདུག་དེ་འདྲས་ཀྱི་ཨ་ནི་གནས་སྟངས་ཡོད་དེ་དུས་ས་ནི་དེའི་གི་ཨ་ནི་ཁྱིམ་ཚང་གཅིག་གི་ནང་གི་ཨ་ནི་ཕ་མ་སྤུ་གུའི་གི་འབྲེལ་བ་ལ་ཡང་དོ་ཕོག་ཕྱིན་ནས་ཨ་ནི་གཅིག་ཁྱིམ་ཚང་གཅིག་གི་ནང་ལ་ཡང་ཨ་ནི་རང་མི་རིགས་ཀྱི་ཁྱད་ཆོས་དང་རང་མི་རིགས་ཀྱི་ཆོས་དང་རིག་གཞུང་ལེགས་བྱང་འདི་གས་ཚང་མ་ལོ་རྩ་མེད་འགྲོ་ཡས་ཀྱི་ཉེན་ཚབས་ཆེན་པོ་ཅིག་ཡིན་དུས་ས་ནས་ཨ་ནི་འདི་ངེས་པར་དུ་འཛམ་གླིང་གི་ཨ་ནི་ཅིག་དབུ་ཁྲིད་ཚོ་རེད། འཛམ་གླིང་གི་མི་མང་གིས་བདེན་པའི་རྒྱབ་ལངས་བྱས་བྱས་ནས་ཨ་ནི་བོད་ཀྱི་གནད་དོན་བོད་ཙམ་མ་ཡིན་པའི་གི་རྒྱ་མ་ཡིན་པའི་གི་བོད་ཀྱི་གནད་དོན་ཡོངས་རྫོགས་ཐོག་ལ་ཡ་ཨ་ནི་ལངས་དགོས་ཀྱི་འདུག་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་འདི་བྱས་བྱས་ནས་ཨ་ནི་ང་ཚོས་ད་ལྟ་ཡི་གེ་མང་པོ་འདི་འདྲས་ཅིག་འདུག་བྱས་བྱས་བཏང་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཡོངས་ཁྱབ་འབོད་སྐུལ་གནང་བ་དེའི་ནང་དུ་རྒྱ་ནག་གི་ཁྲིམས་ཡིག་གསར་པ་དེ་ཡིས་འགྲོ་བ་མིའི་ཐོབ་ཐང་ལ་དོ་ཕོག་ཇི་ཐེབས་ལ་རྟོག་ཞིབ་ཡོང་བ་དང་རྒྱལ་ཁབ་ཕན་ཚུན་ཐད་ཀར་འབྲེལ་ལམ་དང་ད་ག་ནང་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་ཏུ་ཁྲིམས་ཡིག་དེའི་ཉེན་ཚབས་སྐོར་ལ་གླེང་སློང་ཡོང་བ། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཡོང་བ། རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་རིགས་ལ་འགོག་རྒོལ་ཡོང་བ། བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་ལ་ངོས་འཛིན་དགོས་པ། ད་ག་ནང་བཞིན་བོད་རྒྱའི་དཀའ་རྙོག་སེལ་རྒྱུར་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བར་རྒྱ་ནག་གི་འགོ་ཁྲིད་ཚོ་ལ་སྐུལ་འདེད་གཏོང་གནང་ཡོང་བའི་འབོད་སྐུལ་གནང་འདུག་མ་ཟད་ཞུ་ཡིག་དེའི་ནང་དུ་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་བོད་མི་ཙམ་མ་ཡིན་པར་འདི་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རིག་གཞུང་སྣ་མང་གི་རང་བཞིན་དང་ཆོས་དད་རང་དབང་། སྐད་ཡིག་གི་ཐོབ་ཐང་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ཁག་སྲུང་སྐྱོབ་བྱེད་པའི་ཆོད་སེམས་ལ་ཚོད་ལྟ་ཞིག་ཆགས་ཀྱི་ཡོད་པ་ཡང་གསུངས་འདུག་རྩ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱལ་སྤྱིའི་དབུ་ཁྲིད་དང་ཚོགས་སྡེ་ཁག་837ལ་ཞུ་ཡིག་འདི་ཕུལ་ཡོད་པ་རེད་འདུག་རྒྱ་ནག་དམར་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་བཅས་པ་རྩ་མེད་བཟོ་བའི་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་ཆེད། མི་རིགས་མཐུན་སྒྲིལ་དང་ཡར་རྒྱས་གོང་འཕེལ་ཡིན་ལུགས་བརྗོད་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་སྤྱི་ཟླ་7པའི་ཚེས་1ཉིན་ནས་ལག་བསྟར་འགོ་འཛུགས་བྱས་པའི་ཉིན་གཉིས་པར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་ཡོད་པ་རེད། རྒྱལ་གཅེས་པ་ཁོང་གིས་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལ་ངོ་རྒོལ་དུ་རང་ལུས་མེར་སྲེག་གནང་སྟེ་ཟླ་བ་གཅིག་ཙམ་འགྲོ་གི་ཡོད་པ་དང་། འཛམ་གླིང་ས་ཕྱོགས་གང་སར་གྲམ་ནས་ཡོད་པའི་བཙན་བྱོལ་བོད་མི་རྣམས་ཀྱིས་གནས་ཡུལ་རྒྱལ་ཁབ་དང་ཡུལ་ལུང་སོ་སོར་དམ་པ་ཁོང་གིས་རང་གི་གཅེས་པའི་ལུས་སྲོག་བློས་བཏང་གནང་བ་དེ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་གཞུང་མང་ནས་དོ་སྣང་དང་། རྒྱ་ནག་གི་མི་རིགས་རྩ་མེད་བཟོ་བའི་ཁྲིམས་ཡིག་གསར་པ་དེ་ཕྱིར་འཐེན་དགོས་པའི་གཞི་རྒྱ་ཆེ་བའི་ལས་འགུལ་གཅིག་རྗེས་གཉིས་མཐུད་ངང་སྤེལ་དང་སྤེལ་བཞིན་ཡོད་པ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་ལག་བསྟར་འགོ་འཛུགས་བྱས་པའི་བདུན་ཕྲག་གཉིས་ཙམ་གྱི་རྗེས་ཏེ། སྤྱི་ཟླ་7པའི་ཚེས་13ཉིན་བོད་ཁམས་དཀར་མཛེས་ཁུལ་དུ་རྟེན་གཞི་བྱས་པའི་བོད་ཀྱི་ནང་པའི་སློབ་གཉེར་ཁང་ཆེ་ཤོས་སུ་གྲགས་པའི་གསེར་རྟ་བླ་རུང་སྒར་དུ་སླར་ཡང་གཏོར་བཤིག་གི་ལས་འགུལ་སྤེལ་འགོ་བཙུགས་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། གནས་ཚུལ་འདི་ཐོན་པའི་ཉི་མ་ཁ་ཤས་རྗེས་སུ། རྒྱ་ནག་རྒྱལ་ཡོངས་སྲིད་གྲོས་ཀྱི་ཚོགས་གཙོ་ཝང་ཧུའུ་ཉིང་བོད་ལྷ་ས་དང་མངའ་རིས་ཁུལ་དུ་ལྟ་སྐོར་ལ་ཕྱིན་ཏེ། སྤྱི་ཚོགས་ལྷིང་འཇགས་དང་བོད་ཀྱི་ནང་ཆོས་དེ་བཞིན་ཀྲུང་གོ་ཅན་དུ་བསྒྱུར་རྒྱུར་འབད་བརྩོན་དགོས་པ་དང་། རྒྱ་ནག་གི་ཁྲིམས་གསར་པ་དེ་ལག་བསྟར་འཐུས་ཚང་དགོས་ལུགས་བཤད་འདུག་གཞན་ཡང་བདུན་ཕྲག་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་གིས་མ་ན་ལི་ཁུལ་དང་། དཔལ་ལྡན་ཤེས་རིག་བཀའ་བློན་ཨུ་རྒྱན་བསྟན་འཛིན་མཆོག་གིས་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་གིས་རྒྱ་གར་བྱང་ཕྱོགས་ཀུ་ལུ་མ་ན་ལི་དང་སུན་མཚོ་མེན་གསུམ་དུ་ཁ་ཉིན་ཕྱི་ཚེས་2ནས་4བར་ཉིན་གྲངས་གསུམ་གྱི་རིང་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་ཁྱབ་ཁོངས་མ་ན་ལི་བདེ་སྐྱིད་གླིང་གཞིས་སྒར་དང་། མེལ་15། བུན་ཐར་ཕུན་ཚོགས་རབ་བརྟན་གླིང་། རྡོ་སྦིས་དཔལ་རབ་གླིང་བོད་མིའི་གཞིས་ཆགས། མན་ཌི་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་སྤོན་ཊོ་བཀྲ་ཤིས་གླིང་དང་མཚོ་པདྨ་བཅས་སུ་འཚམས་གཟིགས་སུ་ཕེབས་ཏེ། ས་གནས་མང་ཚོགས་ཀྱི་གནས་སྟངས་རྒྱུས་ལོན་དང་། མང་ཚོགས་ཀྱི་བདེ་སྡུག་ཁག་ལ་གསན་བཞེས། ད་ག་ནང་བཞིན་མི་མང་བསྡུ་སྐོང་གིས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ལས་གཞིའི་ལས་དོན་ཁག་གི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། མ་ཟད་མན་ཌི་རྫོང་ཁོངས་སུན་དར་ན་གར་དུ་སུ་ཀེད་ཤིང་ནགས་སྡེ་ཚན་གྱི་འབྲེལ་ཡོད་སྐུ་ཞབས་ར་ཀེཤ་ཀ་ཏོཆ་ལགས་དང་མཇལ་འཕྲད་ཀྱིས་ཧི་མ་ཅལ་མངའ་ཁོངས་བོད་མིའི་འདུས་སྡོད་ས་གནས་ཁག་དང་། ལྷག་པར་དུ་མཚོ་པདྨའི་ཤིང་ནགས་ས་ཆའི་གནད་དོན་སྐོར་དང་འབྲེལ་མ་འོངས་དཀའ་སེལ་ཐོག་ལ་ཕྱོགས་ཕན་ཚུན་དབར་མཉམ་ལས་གནང་ཕྱོགས་སྐོར་ལ་བཀའ་བསྡུར་གནང་འདུག། གཞན་ཡང་འཚམས་གཟིགས་འདིའི་ཁྲོད་ལ་ཇི་ལྟར་མགྲོན་འབོད་གནང་བ་ལྟར་དཔལ་ལྡན་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་མ་ན་ལིར་བསྐོང་ཚོགས་གནང་བའི་མངའ་རིས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་20པའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཀྱི་གལ་གནད་སྐོར་ལ་གསུངས་ཤིང་། ས་གནས་མང་ཚོགས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱིས་བོད་དོན་འཐབ་རྩོད་དང་བོད་མིའི་བདེ་དོན་ཐོག་ལ་དབུ་དཔུང་འདེགས་ཞུ་དགོས་པའི་གནད་འགག་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་དམིགས་བསལ་སྐུ་མགྲོན་དུ་ཕེབས་བཞུགས་ཡོད་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་མགོན་པོ་དོན་གྲུབ་ལགས་ཀྱིས་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་གནང་བར་ཆེ་མཐོང་གུས་བཀུར་དང་འབྲེལ་བོད་མི་རྣམས་རྡོག་རྩ་གཅིག་སྒྲིལ་གྱིས་བོད་ཀྱི་བདེན་པའི་འཐབ་རྩོད་ཕྱོགས་སུ་ནུས་པ་མཉམ་སྤུངས་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ཨུ་རྒྱན་བསྟན་འཛིན་མཆོག་གིས་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སྤྱི་ཁྱབ་ཡིག་ཚང་དང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ཤེས་རབ་དགའ་ཚལ་སློབ་གླིང་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ཤེས་རིག་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་རྣམ་གཉིས་ནས་བདུན་ཕྲག་འདིའི་རེས་གཟའ་མིག་དམར་ཏེ་ཕྱི་ཚེས་4ཉིན་མོར་སམ་བྷོ་ཊ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དང་ཤེས་རབ་དགའ་ཚལ་སློབ་གླིང་གི་འཛིན་ཁང་དང་སྡེ་ཚན་ཁག་ལ་གཟིགས་སྐོར་འཚམས་གཟིགས་དང་འབྲེལ་དགེ་སློབ་ཡོངས་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་ཨུ་རྒྱན་བསྟན་འཛིན་མཆོག་གིས་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་གཙོ་བོ་ནི་སྲོལ་རྒྱུན་དང་དེང་དུས་ཀྱི་ཤེས་ཡོན་གཉིས་ལྡན་གྱི་ཐོག་ནས་རང་དོན་ཁོ་ན་མ་ཡིན་པར་སྤྱི་ཚོགས་ལ་ཞབས་འདེགས་བསྒྲུབ་རྒྱུ་དང་། ལྷག་པར་དུ་རང་ཉིད་བོད་པ་ཞིག་ཡིན་པའི་ཆ་ནས་བོད་ཀྱི་འཐབ་རྩོད་ཐོག་ལ་ནུས་པ་མཉམ་སྤུངས་ཐུབ་པ་གང་ཞིག་མི་གཤིས་བཟང་པོ་ཞིག་བསྐྲུན་རྒྱུ་དེ་ཡིན་པ་གསུངས་འདུག། ཕྱོགས་མཚུངས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བོད་ནང་དུ་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་ལ་རང་གི་སྐད་ཡིག་དང་རིག་གཞུང་། སྲོལ་རྒྱུན་གོམས་གཤིས་བཅས་པ་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་དག་བཙན་བྱོལ་དུ་ཡོད་པའི་བོད་ཕྲུག་རྣམས་ཀྱིས་ཤེས་པའི་ཐོག་ནས་སློབ་སྦྱོང་ལ་ཧུར་ཐག་གནང་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་ང་ཚོ་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལ་གསུང་གི་ཡོད་རེད། ཡ་རབས་བཟང་སྤྱོད་དང་གཞན་ཕན་དང་དེ་འདྲ་གསུང་དུས་འདི་སོ་སོ་སློབ་གྲྭ་ནས་འགོ་ཚུགས་དགོས་རེད། རྣམ་པ་ཚོ་ལ་སློབ་ཚན་ཐོག་ལ་ཡ་མ་རྒན་ལགས་ཀྱིས་ཁྲིད་བསྡད་ཡ་དེ་གས་དེ་སོ་སོ་ཉིན་རེ་ཉིན་རེ་བྱེད་དགོས་ཡ་དེ་ཆགས་ཡོད་རེད་ད། བཟང་པོ་བྱེད་དགོས་རེད། འཛིན་གྲྭའི་ནང་ལ་ཡ་བསླབ་ཡ་མི་བཟང་པོ་ག་འདྲས་བྱེད་དགོས་རེད། མི་ལ་གཞན་པ་ཕན་སེམས་ག་འདྲས་བྱེད་དགོས་རེད་ཟེར་རྒན་ལགས་འཛིན་གྲྭ་བསླབ་ཡ་དེ་སོ་སོ་འཛིན་གྲྭའི་ཕྱི་ལོགས་ནས་མར་ཐོན་དུས་འདི་ལག་ལེན་བསྟར་དགོས་ཀྱི་རེད། གཞན་ཡང་ཉིན་དེ་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ཤེས་རིག་དྲུང་ཆེ་རྣམ་གཉིས་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་ཡིག་ཚང་དུ་འཚམས་གཟིགས་ཀྱིས་ལས་བྱེད་རྣམས་དང་ལྷན་དུ་འཛིན་སྐྱོང་ཚོགས་འདུ་སྐོང་ཚོགས་ཀྱང་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་དཔལ་འབྱོར་བཀའ་བློན་གྱང་གསར་ཚེ་རིང་དོན་གྲུབ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲུལ་ཡིག་ཚགས་ཐོན་རིམ་གཉིས་པ་དེ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་འབྲེལ་ཡོད་ལས་བྱེད་རྣམ་པ་དཔལ་འབྱོར་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་ཚོགས་ཁང་ནང་དུ་ལྷན་འཛོམས་ཐོག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲུལ་ཡིག་ཚགས་ཐོན་རིམ་གཉིས་པ་དེ་དབུ་འབྱེད་དང་སྦྲགས། ཕྱི་ལོ་2022ལོ་ནས་དངོས་སུ་ལག་བསྟར་འགོ་འཛུགས་གནང་བའི་གློག་འཕྲུལ་ཡིག་ཚགས་ཨི་ཕའི་ལིང་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་གློག་རྡུལ་འཛིན་སྐྱོང་གི་ཆ་ཤས་ཤིག་ཡིན་པ་དང་། དབུས་ལྷན་ཁང་ཁག་གི་ནང་ཁུལ་ཡིག་ཆ་རྣམས་གློག་འཕྲུལ་ཡིག་ཚགས་བརྒྱུད་ཡིག་འབྲེལ་གནང་བའི་ལས་གཞི་དེ་ཉིད་ད་བར་ལག་བསྟར་གནང་བའི་ཉམས་མྱོང་ལས་ཡར་རྒྱས་དང་འགྱུར་བ་ཇི་དགོས་ཀྱིས་ད་རེས་ཐོན་རིམ་གཉིས་པ་དེ་ལག་བསྟར་འགོ་འཛུགས་གནང་གི་ཡོད་པར། འབྲེལ་ཡོད་ལས་བྱེད་རྣམ་པས་ལག་བསྟར་འཐུས་ཚང་ཡོང་བའི་ཞབས་སྐུལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲུལ་ཡིག་ཚགས་དེ་བཞིན་དེང་དུས་འཕྲུལ་རིག་དང་མཐུན་པའི་གོམ་སྟབས་ཤིག་ཡིན་པ་དང་། གློག་འཕྲུལ་ཡིག་ཚགས་ཐོན་རིམ་གཉིས་པ་དེ་འཚོལ་བཤེར་དང་སྤྱོད་སྒོ་བདེ་ཞིང་མྱུར་པོ་ཡོད་པ་གང་ཞིག་ཡིག་ཚགས་གསོག་ཉར་དང་འབྲེལ་ལམ་ཇེ་བརྟན་དུ་གཏོང་བའི་ཁྱད་ཆོས་གསར་པ་ཁག་ཅིག་གསར་སྣོན་དང་ཁག་ཅིག་ལེགས་བཅོས་གནང་ཡོད་པ་རེད་འདུག། ད་ནང་བཞིན་འབྱུང་འགྱུར་ཟླ་གྲངས་ཁ་ཤས་ནང་དུ་གློག་འཕྲུལ་ཡིག་ཚགས་ལས་གཞིར་ཕྱོགས་ཡོངས་ནས་དགོས་ངེས་ཀྱི་ཡར་རྒྱས་དང་ལེགས་བཅོས་གནང་བ་བརྒྱུད། བོད་མིའི་སྒྲིག་འཛུགས་ཀྱི་ལས་ཆོད་མཐོར་འདེགས་དང་ཡིག་འབྲེལ་ཁག་ཆ་ཚང་གློག་རྡུལ་ལམ་ནས་ཐུབ་རྒྱུར་དམིགས་ཚད་བཟུང་གི་ཡོད་པ། དཔལ་འབྱོར་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་བསྟན་འཛིན་མཆོག་ལྡན་ལགས་ཀྱིས་འགྲེལ་བརྗོད་གནང་གསལ། ལགས་འོང་། ད་འདི་ཁྱད་ཆོས་བརྒྱ་ཆ་60་70་ཙམ་ཙམ་ཞིག་ད་མང་ཆེ་གཅིག་པ་གཅིག་རྐྱང་འགྲོ་གི་རེད། ད་འདི་ནང་ལ་ད་དམིགས་བསལ་མ་འདྲ་ག་རེ་མཐོང་གི་ལབ་ཡོད་ན། ད་སྔོན་མ་ད་ད་ལྟ་བར་ལ་ད་ང་ཚོ་དབྱིན་སྐད་ཐོག་ནས་ཞུས་པ་ན་UI UX ལབ་ཡོད་ར། ཌི་ཛའིན་ཐོག་ནས་ད་ཤུགས་ཆེན་པོ་ཞེ་པོ་ཕྱིན་ཡོད་རེད། འདི་ནང་ལོགས་ལ་ད་སྔོན་མ་ད་ད་ལྟ་བར་ལ་ཌི་ཛའིན་མཉམ་པོ་ལ་ད་performance optimization ལབ་ཡོད་ར། སི་པིཌ་ད་དེ་གའི་ཐོག་ལ་མང་པོ་ཞེ་པོ་འགྱུར་བ་ཕྱིན་ཡོད་རེད། ཨ་ནི་འདིའི་སྒང་ལ་ད་ང་ཚོ་ད་ཡོང་རྒྱུ་བསྡད་པའི་ད་ཝར་ཤན་གསུམ་པ་ནང་ལོགས་ལ་ང་ཚོ་ག་རེ་འབད་བརྩོན་བྱེད་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་ད་ཨི་ཕའི་ལིང་ད་ལྟའི་ཆ་ལ་བརྒྱ་ཆ་80་ལྷག་ཙམ་འདྲ་བོ་ཅིག་ད་ཤོག་གུ་ད་ཡིག་འབྲེལ་བྱེད་དུས་ཙམ་པ་ལ་ཤོག་གུ་ཏོག་ཙམ་བེད་སྤྱོད་བཏང་དགོས་རེད། ད་ཝར་ཤན་གསུམ་པ་ནང་ལོགས་ལ་ཨ་ནི་ཆ་ཚང་ཨི་ཕའི་ལིང་རང་བརྒྱུད་ནས་ད་ཤོག་གུ་ཆད་མེད་པའི་ཐོག་ནས་ང་ཚོས་འདུག་སེ་འབད་བརྩོན་ཞུ་ཡི་ཡོད། སྐབས་16པའི་བཀའ་ཤག་ནས་སྒྲིག་འཛུགས་ཀྱི་དགོས་མཁོ་བཞིན་གློག་རྡུལ་འཛིན་སྐྱོང་ཨི་གོ་ཝར་ནན་སི་ལ་དམིགས་པའི་ལས་གཞི་ཁག་ཅིག་འགོ་འཛུགས་དང་། ད་ལྟ་སྐབས་17པའི་བཀའ་ཤག་ནས་མཇུག་སྐྱོང་གནང་མིའི་ཁྲོད་གློག་འཕྲུལ་ཡིག་ཚགས་ལས་གཞི་དེ་དབུས་ལྷན་ཁང་ཁག་ཙམ་མ་ཡིན་པར་འདི་ལོ་སྤྱི་ཟླ་4པ་ནས་བཟུང་ཁྱབ་ཁོངས་ས་གནས་ཁག་ཏུའང་ལག་བསྟར་འགོ་འཛུགས་གནང་ཟིན་ཡོད་པ་རེད། ཡང་ཕྱི་ཟླ་7་པའི་ཚེས་31་ཉིན་ལ་བོད་ཀྱི་ཟློས་གར་ཚོགས་པ་ནས་བོད་རིགས་ན་གཞོན་རྣམས་ལ་དམིགས་པའི་ཟླ་བ་གཅིག་རིང་ལ་གོ་སྒྲིག་ཞུས་པའི་དབྱར་དུས་བོད་ཀྱི་ཟློས་གར་སྒྱུ་རྩལ་སྦྱོང་བརྡར་ལས་རིམ་དེ་མཇུག་སྒྲིལ་ཡོད་པ་དང་། མཇུག་བསྡོམས་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། སྐབས་དེར་ཤེས་རིག་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཟློས་གར་སྒྱུ་རྩལ་སྦྱོང་བརྡར་འདིའི་ནང་ལ་མཉམ་ཞུགས་གནང་མཁན་སློབ་མ་རྣམས་ལ་ཕྱག་འཁྱེར་ཕུལ་བ་དང་སྦྲགས། རང་གི་ཐུན་མོང་མ་ཡིན་པའི་རིག་གཞུང་ལ་དོ་དབྱིངས་དོ་ཁུར་གནང་བ་དང་། ཕ་མ་ཚོས་རྒྱབ་སྐྱོར་གནང་བར་ཡི་རང་བསྔགས་བརྗོད་ཞུས་འདུག། གཞན་ཡང་མཛད་སྒོའི་ཐོག་ལ་སྦྱོང་བརྡར་ལས་རིམ་འདིའི་ནང་ལ་མཉམ་ཞུགས་ཡོད་པའི་སློབ་མ་ཚོས་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་དང་རོལ་ཆ་དཀྲོལ་གཏོང་། ནང་མ་སྟོད་གཞས་སོགས་ལེའུ་མི་འདྲ་བ་12་གཟིགས་འབུལ་ཞུས་འདུག། རྩ་བའི་བོད་ཀྱི་ཟློས་གར་ཚོགས་པ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚར་ལོངས་བྱུང་བཞིན་པའི་བོད་པའི་ན་གཞོན་རྣམས་ལ་རང་མི་རིགས་ཀྱི་རིག་གཞུང་རྒྱུན་འཇགས་ཡོང་རྒྱུར་དམིགས་ཏེ། བོད་ཀྱི་ཟློས་གར་སྒྱུ་རྩལ་ངོ་སྤྲོད་དང་ཡུལ་ལུང་ཁག་གི་གཞས་སྣ། རོལ་ཆའི་རྣམ་གྲངས། ལྷ་མོ་དང་རྣམ་ཐར་སོགས་གོ་རྟོགས་སྤེལ་ཆེད། དབྱར་དུས་བོད་ཀྱི་ཟློས་གར་སྒྱུ་རྩལ་སྦྱོང་བརྡར་ལས་རིམ་དེ་བཞིན་ཕྱི་ལོ་2023་ལོ་ནས་འགོ་འཛུགས་གནང་ཡོད་པ་དང་། ད་ཐེངས་ཀྱི་སྦྱོང་བརྡར་ལས་རིམ་འདི་ཐེངས་བཞི་པ་དེ་ཆགས་ཀྱི་ཡོད་པ་རེད་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།